མི་རིགས་56ནང་ནས་ཀླད་པ་སྤྱང་ཤོས་སུ་རེད་ཟེར་ན་ང་ཚོ་བོད་མི་རིགས་ཟེར་དེ་རེད། ང་རང་ནས་རྩོད་པས་ཟེར་ཡོད། རྒྱུ་མཚན་ག་རེ་ཟེར་ན་སྔོན་མ་ཆ་སྒོམ་རྙིང་པ་དེ་གས་ཕར་ཅིག་བཙོང་བྱས། བར་སྐབས་ཅིག་ཨ་ཞང་པ་ལི་ཆ་སྒོམ་དེ་ཚུར་བདག་བཟོ་བྱས་པ་རེད། གཡོ་ཅན་རྙིང་པ་དེ་གས་ཕར་ཅིག་བཙོང་བྱས་རྫུན་མ་ཐམས་ཅད་སྐེ་ལ་ཚུར་བཏགས་ཡག་བདག་བཟོ་བྱས་པ་རེད། སྤུ་གུ་དེ་རིག་གནས་བསླབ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 ་ཕ་མ་མཐའ་མ་དེ་ཕ་མ་རྒན་གོག་ཆགས་དང་འཐུང་ཆུ་བྱས་ཡག་ཚུར་བདག་བཟོ་བྱས་པ་རེད། ཕ་མ་དེ་རྒན་གསོ་ཁང་ལ་བཏང་བྱས། སངས་རྒྱས་ཞལ་རས་ལ་ཡང་ཞལ་ཟས་སྒྲོན་ཡག་ལ་ཚུར་བདག་བཟོ་བྱས་པ་རེད། ཤ་རུས་གཅིག་པའི་ཕ་མ་སྤུན་མཆེད་ཀྱི་དགའ་བ་དང་བརྩེ་བ་དང་འདུ་ཤེས་དེ་ཕར་བཞག་བྱས་སང་ཁ་སང་བཟོས་བྱས་ཡར་བདག་བཟོ་བྱས་པ་རེད། རིན་ཆེན་རིལ་བུའི་རྩིང་དཀར་གྱི་རྩམ་པ་དེ་ཕར་བཞག་བྱས། བསྲེགས་ཟས་དང་ལྷེབ་ཐུག་དང་རྒྱ་ཁོག་ལ་ཚུར་བདག་བཟོ་བྱས་པ་རེད། ཡ་རབས་གུས་ཞབས་ཡོད་པའི་ཕ་སྐད་ཀྱི་ཨ་མ་ལགས་དང་ཕའི་ཨ་ཞུ་ཨ་ཟེར་དེ་ཕར་བཞག་བྱས། མ་མ་དང་བ་བལ་ལ་ཚུར་བདག་བཟོ་བྱས་པ་རེད། ཨ་མ་དེ་མོར་ཏོ་སུ་ལབ། ཁྱི་དེ་དུས་ཐུང་རྫིག་པོ་ཤོ་ཨ་མ་ཤོ་ཨ་མ་ཤོ་ཚུར་བདག་བཟོ་བྱས་པ་རེད། གྲྭ་བཙུན་ལ་ཡང་སྐུར་བ་མང་པོ་ཞིག་བཏབ་བྱས་མི་ཤི་སྐྱོན་ཆག་བྱུང་སོང་ནང་ལ་གྲྭ་བཙུན་ཐོག་དེ་ཚུར་གདན་འདྲེན་ཞུ་ཡ་བདག་བཟོ་བྱས་པ་རེད། ནོར་ལུག་ཡོད་པ་དེ་ག་ཕར་ཅིག་བཙོང་བྱས་རྟ་ཤ་དང་བོང་ཤ་དང་ཅིང་ལི་མ་ལ་ཚུར་བདག་བཟོ་བྱས་པ་རེད། ས་ཞིང་དེ་ཕར་བཙོང་བྱས་མོ་ཊ་གཅིག་པའི་རྡོ་སྐྱིལ་སོགས་འདི་ཚུར་ཉོས་བྱས་ཤ་ཕར་སྤྲད་ཏི་ཀ་ཚུར་སྒུག་ཡར་བདག་བཟོ་བྱས་པ་རེད། མི་རིགས། 抖音。